ད་ནི་ད་ཡ་ད་དེ་སྐད་ཆ་དེ་ཉོག་ད་ད། ད་ནི། རྒྱལ་པོ་མྱ་ངན་མེད་ཀྱི་རྗེས་སུ། ད་རྒྱལ་པོ་མྱ་ངན་མེད་ཀྱི་དུས་སུ་སངས་རྒྱས་ཀྱི་ཆོས་ལུགས་ཤིན་ཏུ་དར་གི་ཡོད་ནའང་དུ། གཙོ་བོ་ཉན་ཐོས་པའི་ཆོས་ལུགས་རེད། གཙོ་བོ་ཉན་ཐོས་པའི་ཆོས་ལུགས་ནང་ནས་རྒྱལ་པོ་ཡོངས་ཁྱབ་ཏུ་དར་སྤེལ་བཏང་རྒྱུ་དུ། མི་ཚེ་འདི་གི་བླང་བྱ་དང་འབྲེལ་བའི་གི་བླང་དོར་གྱི་རིམ་པ་མ་གཏོགས་ཐར་བའི་གི་ཆོས་ལ་སོགས་པ་དུ་ཤིན་ཏུ་དར་ཁྱབ་ཏུ་མ་བཏང་ཟིག། དེ་ནས་རྒྱལ་པོ་མྱ་ངན་མེད་ཀྱི་རྗེས་སུ། ད་ཐག་རིང་བོ་མ་འགོར་ར་ཡུན་རིང་བོ་མ་འགོར་ར་མོ་རིའི་རྒྱལ་རབས་དེ་ག་ལེ་ག་ལེ་ཉམས་ཆག་བ་སོང་། ག་ལེ་ག་ལེ་ཉམས་ཆག་བ་སོང་ན་རྒྱ་གར་དུ་ཡང་བསྐྱར་སིལ་བུའི་དུས་རབས་ཆགས་སོང་། རྒྱ་གར་ཡང་བསྐྱར་སིལ་བུའི་དུས་རབས་ཐོག་སོང་དུས། དེའི་སིལ་བུའི་དུས་རབས་ཡང་བསྐྱར་ཡང་གྷི་རིག་གི། སྔར་གྱི་གྷི་རིག་གི་ཧར་དེང་སང་ཡིན་ན་ད་ཨེ་ཤ་ཡའི་ནུབ་ན་ཡོད་ནི་གྷི་རིག་གི་རྒྱལ་ཁབ་ཁ་ཤས་ཟིག་གི་དམག་ད་ལྟ་གྷི་རིག་གི་རྒྱལ་ཁབ་ཟེར་ན་གྷི་རིག་གི་རྒྱལ་ཁབ་ངོ་མ་མ་རེད། ད་གྷི་རིག་གི་རིག་གནས་ཀྱི་དབང་བསྒྱུར་དུ་ཡོད་ནི་གི་རྒྱལ་ཕྲན་དེ་འདྲའི་མང་བོ་ཟིག་ཡང་བསྐྱར་རྒྱ་གར་ལུང་པའི་ནང་ཕྱིར་ར་འོང་ན། ད་རྒྱ་གར་གི་ཤེས་རིག་དང་གྷི་རིག་གི་ཤེས་རིག་འདྲེས་མ་གི་ལམ་ནས་ཧ་ཅང་ད་ཤེས་རིག་གི་སྣང་ཚུལ་དང་ཚ་ཚ་འུར་འུར་གི་ལམ་ནས་དེ་རིང་སོང་ནི་རེད་ཟེར། དེ་ནས་ད་རྒྱ་གར་གི་ས་ཆ་འདི་ན་གི་ཆེ་གི་ཨེ་ཤ་ཡའི་ཤར་ཕྱོགས་ནས་ཟེར་དགོས་ནི་ར། ད་དེང་སང་གི་ལི་ཡུལ་དང་འདི་བརྒྱུད་ཁྱེར་འོང་ནི་ད་འབྲོག་སྡེ་མང་བོ། ད་སོག་པོ་ལ་སོགས་པ་གྲུ་གུ་ལ་སོགས་པ་འདི་འདྲའི་གི་ཁོངས་སུ་གཏོགས་པའི་འབྲོག་སྡེ་མང་བོ་དུ་ཡར་ཆི་ཟིག་རྒྱ་གར་གི་ས་ཆ་ཡོང་མྱོང་ནི་རེད། མཐའ་ནས་བཙན་འཛུལ་བ་འདྲ་འདྲ་ཟེར་དགོས་ནི་ར། ད་འབྲོག་པ་གི་མཐའ་ནས་འབྲོག་སྡེ་ཆེན་པོ་ཞིག་སླེབས་ཟིག་གཏམ་རྒྱུད་གསེར་ཐང་གི་ནང་ན་དེ་རིགས་ཡོད་པ་ནང་བཞིན་གི། ད་ཕལ་ཆེ་བ་སོག་པོའི་རྒྱུད་པ་འདྲ་འདྲ་དེ་འདྲའི་རེད། དེའི་ནང་གི་ད་འབྲོག་སྡེ་ཆེན་པོ་དུ་ཆ་གི་རྒྱ་གར་ནས་རྒྱལ་ཕྲན་དེ་འདྲའི་མང་བོ་བཙུགས་ནི་རེད། ད་གཙོ་བོ་ཟིག་ད་ཀ་ནི་ཀའི་རྒྱལ་རབས་འདྲ་ཟིག་ཡིན་ན་རྒྱ་གར་གི་ཕྱི་ནས་ཡོང་བའི་འབྲོག་སྡེ་ཟིག་གིས་བཙུགས་ཁྱེར་འོང་བའི་རྒྱལ་རབས་ཟིག་རེད་ད། དེར་མ་ཟད་ལོ་རྒྱུས་ཀྱི་བཤད་སྟངས་ཁ་ཤས་ཀྱི་ནང་ན་མོ་རིའི་རྒྱལ་རྒྱུད་ཡང་མཐར་དེ་སོང་ན་ཧི་མ་ལའི་རི་འདབས་འབྲེལ་ནས་གངས་ཅན་པའི་རི་རྒྱུད་ཀྱི་རྒྱལ་རྒྱུད་འཛིན་ཡིན་ཟེར་གོ་ནི་རེད། ད་རིགས་ཀྱི་དབང་དུ་བྱས་ན་ཁོ་བྲམ་ཟེ་ཡང་མ་རེད། ཁོ་རྒྱལ་རིགས་ཡང་མ་རེད། ད་ཁོ་གདོལ་རིགས་ཡིན་ན་ཆི་ཟིག་མ་རེད་ཟེར་ན། བྲམ་ཟེ་ཡིན་ན་མང་ཆེ་བ་རྒྱལ་པོ་མྱ་ངན་མེད་ཀྱི་ཐོག་མི་དགའ་ནི་དེ་འདྲ་ཡོད་དུས་དེ་འདྲའི་འགྲུབ་མྱོང་ནི་རེད་ར། རྒྱལ་པོ་མྱ་ངན་མེད་ཀྱི་སེམས་གཙོ་བོ་ཁྲིམས་ཀྱི་སྒོ་ནས་སྲོག་གཅོད་ནི་དང་དམར་མཆོད་ཡེད་རྒྱུ་ལ་སོགས་པ་ལྕགས་ཀྱིས་བཀག་ནི་རེད་ཟེར། ཕྱུགས་ཀྱི་མཆོད་སྦྱིན་བཀག་ནོ་དེ་གི་བྲམ་ཟེ་རྣམས་ལ་ཕོག་ཐུག་འབྱུང་མྱོང་ནི་རེད། དེར་མ་ཟད་ཁྲིམས་དུ་མི་ཐམས་ཅད་ཀྱི་ཐོག་རིགས་རུས་མེད་པ་འདྲ་མཉམ་ཡེད་བཞག་ནི་གི་བྲམ་ཟེ་རྣམས་ལ་དམིགས་བསལ་གྱི་དབང་ཆ་ཡོད་པ་དེ་མཐོང་ཆེན་མ་བྱས་ནི་གི་ཡང་བྲམ་ཟེ་མང་བོ་ཕོག་ཐུག་སོང་ནི། དེ་འདྲའི་གི་རྐྱེན་གྱིས་ད་ག་ལེ་ག་ལེ་ངོ་རྒོལ་མང་ཡོང་ནི་མྱ་ངན་མེད་ཀྱི་རྒྱལ་རབས་དུ་དེ་འདྲའི་འཇིག་ནི་ཡིན་ཟེར་ནི་རེད། ད་གང་ལྟར། རྒྱ་གར་གྱི་ས་ཆ་ན་འོ་དེ་རེད། དེ་ནས་ད་ཀུ་ཤ་ནའི་རྒྱལ་རབས་ཟེར་རྒྱུ་དེ་མཐའ་ནས་ཡོང་ནི་འབྲོག་སྡེ་ཆེན་པོ་ཟིག་རེད་ཟེར་བ་རེད། ད་ད་དེ་ལི་ཡུལ་བརྒྱུད་ནས་ཡོང་ནི་འབྲོག་སྡེ་ཆེན་པོ་ཟིག་གིས་རྒྱ་གར་གྱི་བྱང་ཕྱོགས་དང་ནུབ་ཕྱོགས་ནས། ད་གི་ཆེད་དུ་ད་རྒྱ་གར་གྱི་ལོ་རྒྱུས་ཀྱི་དུ་བཤད་རྒྱུ་མང་སོང་ཟིག་རྙོག་རྒྱུ་གི། ད་ཡང་རྒྱལ་རབས་ཤིག་བཙུགས་ནི་རེད། རྒྱལ་རབས་དེའི་མིང་ང་ཀུ་ཤ་ནའི་རྒྱལ་རབས་ཟེར་ནི་རེད། རྒྱ་སྐད་ཀྱི་དེ་ཀུའི་ཧྲང་ཝང་ཁྲའོ་ཟེར་ནི་རེད། ད་ཅིག་ཅིག་གི་རྒྱལ་རབས་ཆེན་པོ་ཟིག་རེད་ཡང་། མྱ་ངན་མེད་ཀྱི་རྗེས་སུ་ད་རྒྱ་གར་ན་ཡང་བཙན་རྒྱལ་ཆེན་པོ་ཟིག་བྱུང་ནི་རེད། ད་དེ་མྱ་ངན་མེད་ཀྱི་ད་ཡིན་ན་རྒྱ་གར་གྱི་དབུས་དང་རྒྱ་གར་གྱི་ལྷོ་ཕྱོགས་དེ་ཙམ་ཟིག་དབང་བསྒྱུར་ཡེད་མ་ཐུབ་ནི་རེད། གཙོ་བོ་རྒྱ་གར་གྱི་ནུབ་ཕྱོགས་དང་རྒྱ་གར་གྱི་བྱང་ཕྱོགས། དེའི་ཐོག་དེང་སང་གི་ཨབ་གྷ་ནི་སི་ཐན་ལ་སོགས་པ། དེ་མི་ཚད་ཨ་རབ་ཀྱི་ཡང་ས་ཆ་མང་བོ་ཟིག་མངའ་ཁོངས་བསྡུས་ཁྱེར་འོང་ནི། ད་སྐབས་དེ་དུས་ཀྱི་ཨེ་ཤ་ཡའི་དཀྱིལ་མ་དང་ཡོ་རོབ་ནས་བཙན་རྒྱལ་ཆེན་པོ་བཞི་ཡོད་ནོ་ནང་གི་གཅིག་ཡིན་ཟེར་ནི་རེད། དེ་ང་ཀུ་ཤ་ནའི་རྒྱལ་རབས་ཟེར་ནི་རེད། ཀུ་ཤ་ནའི་རྒྱལ་རབས་ཀྱི་ནང་ནས་རྒྱལ་པོ་ཆེས་ཤིན་ཏུ་སྟོབས་དང་ལྡན་པ་བཟོ་ནོ་རྒྱལ་པོ་ཀ་ནི་ཀ་རེད། ད་རྒྱལ་པོ་ཀ་ནི་ཀ་དང་རང་རེའི་ཐེག་པ་ཆེན་པོའི་བསྟན་པ་གཉིས་ཀྱི་བར་ལ་ཁ་འབྲལ་ཐབས་མེད་པའི་འབྲེལ་བ་ཡོད་ནི་རེད། ད་མགོན་པོ་ཀླུ་སྒྲུབ་དེ་དུས་ཀྱི་དབང་དུ་བྱས་ན་ཕྱི་ལོའི་དུས་རབས་དང་པོའི་ནང་དུ་རྒྱལ་པོ་ཀ་ནི་ཀའི་དུས་རབས་སུ་བྱོན་པའི་སྐྱེས་བུ་དམ་པ་ཟིག་རེད་ཟེར་ན། ད་གི་ཆེ་མགོན་པོ་ཀླུ་སྒྲུབ་བཤད་དགོས་དུས་དེ་འདྲའི་གི་མང་བོ་ཟིག་བཤད་དགོས་དོན་གི་རྩ་བ་དེ་རེད། རྒྱལ་པོ་ཀ་ནི་ཀ་རེད། རྒྱལ་པོ་ཀ་ནི་ཀ་ཁོང་རང་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆུང་ངུའི་ཆོས་གཉིས་ལ་དད་པ་བྱེད་མཁན་ཡིན་པ། ལྷག་པར་དུ་ཐེག་པ་ཆེན་པོའི་བསྟན་པ་ལ་ཤིན་ཏུ་མཛད་རྗེས་ཆེ་བའི་རྒྱལ་པོ་གཙོ་བོ་དེ་རྒྱལ་པོ་ཀ་ནི་ཀ་ཡིན་ཟེར། རྒྱ་གར་ན་ཕྱི་ནས་བཙན་འཛུལ་ཡོང་ནས་མི་རིགས་ཀྱི་ནང་ནས་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་གྱི་རྒྱལ་པོ་གཉིས་མྱོང་ཡོད། གཉིས་ཡོད་མྱོང་ཡོད། གཅིག་གྷི་རི་སིའི་རྒྱལ་པོ་མན་དཱ་ལ་རེད། གཅིག་རྒྱ་གར་བྱང་ཕྱོགས་ནུབ་བྱང་ཕྱོགས་ཀྱི་རྒྱལ་པོ་ཀ་ནི་ཀ་རེད་ཟེར་བ་ནི་རེད། དེ་གཉིས་ཀ་ཕྱི་ནས་བཙན་འཛུལ་ཡོང་ནས་རྒྱལ་པོའི་ནང་ནས་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་གཉིས་ཡོད་ནོ་ནང་གི་དེ་གཉིས་ཀ་རེད་ཟེར། དེ་ཡིན་ནི་ད་ལྟ་རྒྱལ་པོ་ཀ་ནི་ཀས་དེ་འདྲའི་གི་བཙན་རྒྱལ་ཟིག་བཙུགས་ནི་ད། དེ་ནས་ད་ཐེག་པ་ཆེན་པོའི་བསྟན་པ་དར་འཕེལ་ར་སོང་ནི་རེད་ཟེར། ད་མགོན་པོ་ཀླུ་སྒྲུབ་དུས་དེ་ཟིག་ཟེར་བྱུང་ནི་རེད། དེ་ནས་མགོན་པོ་ཀླུ་སྒྲུབ་ད་སྐུ་གང་དུ་འཁྲུངས་ནི་རེད་ཟེར་ན། མགོན་པོ་ཀླུ་སྒྲུབ་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་ནས་འཁྲུངས་ནི་རེད་ར། དེ་ལ་ལོ་རྒྱུས་ཀྱི་ཐོག་བཤད་སྟངས་མི་འདྲ་བ་ཟིག་ཁ་ཤས་ཡོད་གི་ནི་རེད། ང་ཚོ་ལ་ཡོངས་སུ་གྲགས་པ་ཀུན་མཁྱེན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ལ་སོགས་པའི་ནང་དུ་བཀོད་པ་ལྟར་ན་ཆི་ཟིག་རེད་ཟེར་ན། མགོན་པོ་ཀླུ་སྒྲུབ་དེ་རྒྱ་གར་ལྷོ་ཕྱོགས་ཀྱི་བྲམ་ཟེ་ཟིག་གི་རྒྱུད་ད་སྐུ་འཁྲུངས་ནི་རེད། སྐུ་འཁྲུངས་དུས་མཚན་མཁན་ཚོས་མཁས་པ་རྣམས་ཀྱིས་བསྟན་དུས་ད་ཞ་ཡི་འདིའི་སྐུ་ཚེ་ལ་བར་ཆད་ཆེན་པོ་ཡོད་གི། ཞ་ཡི་འདི་དགེ་སློང་1000་ཨེ་རེད་བོ་གཅིག་ཟིག་ག་སྦྱིན་པ་བཏང་ན་ལོ་7་གི་ཚེ་ཐུབ་གི། བྲམ་ཟེ་1000་ལ་སྦྱིན་པ་བཏང་ན། ཆི་ཟེར་ན་ཟླ་བ་7་ཐུབ་གི། དེ་ནས་ཁྱིམ་པ་1000་ལ་སྦྱིན་པ་བཏང་ན་ཞག་7་ཐུབ་གི་ཟེར་ན་ཨེ་འདྲ་བོ། ད་ནི་ད་གསལ་བོ་གསལ་བོ་ཟིག་མི་དྲན་གི། ད་གང་ལྟར་དེ་འདྲའི་གི་མཚན་མཁན་མཁས་པ་ཟིག་གི་ད་སྐུ་རིམ་འདྲ་བོ་བྱ་ནི་རེད། དེ་ནས་དེ་སྐུ་རིམ་དུ་ཐམས་ཅད་པོ་བསྒྲུབས་ནི་ད་ལོ་7་ལ་ཐུག་ཉེ་ཡོང་དུས་ན་ཕ་མ་གཉིས་ཀྱིས་ད་ལོ་7་མི་ཚེ་མ་ཐུབ་ན། བུ་སྙིང་དུ་སྡུག་པ་འདི་ལྟ་བུ་ཟིག་ཤི་བའི་སྡུག་བསྔལ་ད་ཁོང་གཉིས་དངོས་གནས་དྲང་ནས་ལྟ་ཡིས་མི་བཟོད་པ་རེད། དེའི་རག་ད་ཁིར་གི་ཧ་ར་རྒྱ་གར་ཡུལ་དབུས་ས་ཟིག་ཧ་ར་འཁྱམས་སོང་ནས་དགའ་གི་ཟིག་རྒྱ་གར་ཡུལ་དབུས་ཡ་འཁྱམས་ཁྱེར་འོང་ནི། རྒྱ་གར་ནཱ་ལེནྡྲ་དགོན་པའི་ནང་ནས་རབ་ཏུ་བྱུང་ནི་ད། དེ་ནས་ཚེ་བར་ཆད་སེལ་ནི་ད། ཚེ་རིག་འཛིན་འགྲུབ་ནི། ཚེ་རིང་པོ་བཞུགས་པ་ལ་སོགས་པ། དེ་འདྲའི་གསུང་གི་ཡོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསུང་སྟངས་གཅིག་རེད། དེ་ནས་གཅིག་ད་སློབ་དཔོན་ཀུ་མཱ་ར་ཛས་ཐམ་ཟེར་གི་འདུག་རྒྱུ་གི་ཆེ་ལོ་ཆེན་གཞོན་ནུའི་སྲོག་གི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་བྲིས་ནོ་ནང་འབྲི་སྟངས་དེ་ད་ཙིག་གེ་ཟིག་མི་མཚུངས་པ་ཟིག་བཞག་ཡོད། འབྲི་སྟངས་དེ་ད་མི་མཚུངས་པ་ཟིག་གི་ཆི་ཟིག་བྲིས་ཡོད་ནི་རེད་ཟེར་ན། མགོན་པོ་ཀླུ་སྒྲུབ་དགུང་ལོ་20ནང་ཟིག་གི་ཐོག་རབ་ཏུ་བྱུང་ནི་རེད་ཟེར། རབ་ཏུ་མ་བྱུང་བའི་ཡར་སྔོན་ན་མགོན་པོ་ཀླུ་སྒྲུབ་རྩིས་དང་སྨྲ་བྱེད་དང་ད་སྒྲ་རིག་པ་ལ་སོགས་པ་ཕྱི་རོལ་པའི་རིག་བྱེད་དང་ནང་པའི་གཙུག་ལག་ཐམས་ཅད་ལ་ཤིན་ཏུ་མཁས་པ་ཆེན་པོ་ཟིག་རེད། ཤིན་ཏུ་མཁས་པ་ཆེན་པོ་ཟིག་ཡིན་པར་མ་ཟད། དེ་ནས་ཁོང་གི་ད་ཁོང་གི་འཆད་བྱེད་ཀྱི་རིག་པ་འདི་སྦྱང་དགོས་གི་ཟིག་ད་གི་ཅིག་གི་ཅིག་ཆི་ཟིག་གོ་ནོ་གི་སྒྲིབ་བྱང་གི་ཅིག་མི་རིགས་སྒྲིབ་བྱང་ནག་ཉེས་ཟིག་རྒྱུ་ནི་ར། ད་སྒྲིབ་བྱང་སྲུང་འཁོར་དེ་འདྲའི་གི་རིགས་ཀྱི་རིག་གནས་ཁོང་གི་སྦྱང་དགོས་བསམ་ནི་ད། ད་སྒྲིབ་བྱང་དེ་ད་མན་ངག་ཟེར་གོ་ན་རྫས་ཟེར་གོ་ན་ངས་མི་ཤེས། ད་གང་ལྟར་དེ་སྦྱང་ནི་རེད་ཟེར། གཞན་གྱིས་རི་བོར་ནི་འདྲ་དེ་མོ་བཟོས་བཞག་ན་དེ་ནས་གཞན་གྱིས་ཧ་ར་རིག་འདུག་ནས་སི་ར་མི་རིག་རྒྱུ། འོ་དེ་འདྲའི་གི་མན་ངག་ཡོད་པ་ཁོང་གིས་སྦྱང་ནི་རེད་ཟེར། ཁོང་དང་གྲོགས་པོ་ཁ་ཤས་ཀྱིས་དེ་རིགས་སྦྱང་ནི་རེད་ཟེར། དེ་འདྲའི་གི་སྦྱང་ནི་ད་རྒྱལ་པོའི་ཕོ་བྲང་ང་སོང་ནི་ད། ད་བཙུན་མོ་དེ་ཚོ་ལ་ཆི་ཟིག་གོ་ནི་རེད་གོ། འདུལ་བ་ལ་སོགས་པ་ད་དེ་འདྲའི་གི་སྐྱབས་བཅོལ་མང་བོ་བྱུང་ནི་རེད། དེ་ནས་ད་རྒྱལ་པོ་དེ་ཆི་ཟིག་ཡིན་ན་ལྟས་ངན་པ་བྱུང་ནི། རྒྱལ་པོའི་ཕོ་བྲང་ནང་ན་བཙུན་མོ་རྣམས་ལ་མྱི་རིག་རྒྱུ་མེད་ད་མངལ་ཆགས་འདུག་ནི་དེ་མོའི་གནས་ཚུལ་ཡོད་གི་ཟེར་ནི་རེད། དེ་ནས་བྲམ་ཟེ་མཁས་པ་ཟིག་གིས་ད་ལྟ་100%ཐམ་པ་དེ་རིགས་ཡིན་ན་ངན་སྔགས་མཁས་པ་ད་དེ་འདྲའི་གི་ཐབས་ཇུས་ཡིན་ནི་རེད། ཐབས་འཕྲུལ་ཡིན་ནི་དེ་བཀོད་པ་ཡོད་ནི་རེད། གང་ཟིག་ན་ཤུལ་ཟིག་མེད་ཀྱི་དཔེ་ནི་མ་རེད། གི་ཅིག་གིས་རྒྱལ་པོའི་ཕོ་བྲང་གི་སྒོ་ཐམས་ཅད་པོ་བསྡད་ན་སྡོད་ད། དེ་ནས་གང་ལྟར་འདི་འདྲའི་གི་རྟགས་མཚན་མ་ཟིག་ད་བཙུན་མོ་གཟིམ་ཤག་ལ་སོགས་པའི་ནང་ང་ཅིག་མྱི་ཐོན་འདུག་ནི་ན་འདི་མོའི་གཟིམ་ཤག་བཟོ་དུས་རལ་གྲི་གིས་གང་ས་གང་གཡུག་ད། དེ་གི་བ་ནི་རེད་ཟེར་ན། དེ་གི་རལ་གྲི་གིས་གཡུག་ནི་ད་མགོན་པོ་ཀླུ་སྒྲུབ་ཀྱི་རོགས་པ་ཆ་ག་བསད་ཀྱག་ནི་རེད། རོགས་པ་ཆ་བསད་ཀྱག་གི་ཀླུ་སྒྲུབ་རྒྱལ་པོའི་ཁྲི་གི་ལྟག་པ་ཡིབ་ནི་ད། དེ་ནས་མ་བསད་ནི་རེད། དེ་ནས་ད་ཁོང་རིགས་ངེས་ཤེས་ཆེན་པོ་འཁྲུངས་ནི། ཨོ་ད་སངས་རྒྱས་ཤཱཀྱ་མུ་ནེ་གིས་འདོད་ཆགས་ཀྱི་ཉེས་པ་གསུངས་པ་དེ་ཤིན་ཏུ་བདེན་པ་རེད་བསམ་ནས་ཐུགས་ལ་འཁྲུངས་ནས། དེ་ནས་བཟུང་སྟེ་སངས་རྒྱས་ཀྱི་ཆོས་ལ་ད་ཁོང་ཞུགས་རྒྱུ་དེ་ནས་བརྩམས་ནི་རེད་ཟེར་ནས་ཀུ་མཱ་ར་ཛ་གི་ལོ་རྒྱུས་ཀྱི་ནང་ན་དེ་རིགས་བྲིས་ཡོད་འདུག་དེའི་དགུང་ལོ་མཐོ་ཤོས་རབ་ཏུ་བྱུང་ནི་རེད། དགུང་ལོ་མཐོ་ཤོས་རབ་ཏུ་བྱུང་དུས་ན་ད་ཁོང་རིགས་ཧ་ཅང་གི་ཤེས་རབ་རྣོན་པོ་ཡིན་ནི་གི་ཉན་ཐོས་པའི་ལུགས་ཀྱི་གཙུག་ལག་ཐམས་ཅད་པོ་སྦྱངས་ནི་སྦྱངས་མཐར་སོན་སོང་ནི་རེད། རེད་དེ་ཁོང་ང་རྒྱལ་ཆེན་པོ་འདྲ་བོ་ཆགས་ནི་ད། མུ་སྟེགས་པའི་རིག་བྱེད་ལ་ལྟོས་ན་ནང་པའི་རིག་བྱེད་ནང་པའི་གཙུག་ལག་ཟབ་གི་ད། ད་ནང་པའི་གཙུག་ལག་ལའང་དེ་ཙམ་ཧ་ལས་རྒྱུ་མེད་གི་ཐུགས་ཁ་དྲངས་ནི་རེད། དེ་ནས་རྒྱ་གར་བྱང་ཕྱོགས་ཧ་ར་སོང་དུས་ན་དགེ་སློང་མཁས་པ་ཟིག་ག་འཕྲད་ནི་དེ་དེས་ཐེག་ཆེན་གྱི་གདམས་ངག་ཅུང་ཟད་ཙམ་བསྟན་དུས། ད་ཤིན་ཏུ་ཟབ་པའི་ཆོས་ཟབ་ལ་རྒྱ་ཆེ་བ་ད་འདི་ན་ཡོད་གི་བསམ་ན་ཁོང་གི་ཐུགས་ཀྱི་ང་རྒྱལ་ཆགས་ནི་ད། དེ་ནས་བཟུང་སྟེ་སྐུ་ཚེ་གང་བོ་ཐེག་པ་ཆེན་པོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་དོན་དག་ད་ཁོང་རིགས་ཀྱི་ད་གི་སོ་ཡིན་ན་དེའི་དོན་དག་འབུལ་བཞག་ནི་རེད་ཟེར་ནས། ད་རྒྱལ་ཀུ་མཱ་ར་ཛའི་ལོ་རྒྱུས་ཀྱི་ནང་ན་དེ་རིགས་བཤད་གོ་ནི་རེད། གང་ལྟར་མགོན་པོ་ཀླུ་སྒྲུབ་དེ་དེ་འདྲ་ཞིག་ཡིན་ས་རེད། ཡིན་ནའང་རང་རེས་ནཱ་ལེནྡྲའི་དགོན་པའི་ནང་དུ་རབ་ཏུ་བྱུང་ཟེར་དེ་རིགས་གསུང་གི་ནི་རེད་ར། ད་དེ་ཕྱིས་ཀྱི་ནཱ་ལེནྡྲ་མ་ཡིན་པ་ནཱ་ལེནྡྲའི་གདན་ས་དེ་ནས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་སྒྲ་གཅན་འཛིན་བཟང་པོ་ཟེར་གྱི་གི་མདུན་ནས་རབ་ཏུ་བྱུང་བ་ཡིན་པ་ཡིན་ན་ཏན་ཏན་འགྲིག་རྒྱུ་རེད་བསམ་གི། ཡང་ན་ང་ཚོའི་བོད་ཀྱི་བསམ་པའི་ནང་ནཱ་ལེནྡྲ་དེ་སྐད་གྲགས་ཆེ་རྒྱུ་མང་སོང་ནི་གི། རྒྱ་གར་གྱི་དགོན་པ་ཟིག་གི་ལོ་རྒྱུས་ཡིན་དུས་ནཱ་ལེནྡྲ་དང་ནཱ་ལེནྡྲ་ཟིག་སྦྱར་བཞག་ནི་ཨེ་ཡིན་ན་བསམ་གྱི་དོགས་པ་དེ་ཡང་ཡོང་གི་ནི་རེད། མགོན་པོ་ཀླུ་སྒྲུབ་ཀྱི་དགོན་པ་ཟིག་གི་ནང་ནས་དགེ་བསྐོས། དེ་ནས་མི་དགེ་ཡོངས་གསེར་འགྱུར་གྱི་རྩིབས་བཟོས། དེ་ལ་སོགས་པ་དེ་ནས་ད་བསྟན་པ་བྱ་བ་མང་བོ་མཛད་པ་དེའི་གི་དགོན་པ་དེ་ཏན་ཏན་ཕྱིས་ཀྱི་ནཱ་ལེནྡྲ་མ་རེད། དགོན་པ་གཞན་དག་ཟིག་ཡིན་སྲིད་གི་རེད་ཟེར་གོ་གི། ད་རྒྱ་གར་ལྷོ་ཕྱོགས་ན་གང་ཡིན་ན་རེད། ད་ནཱ་ལེནྡྲ་སྐད་གྲགས་ཆེ་སོང་ནི་གི་ང་ཚོའི་ལོ་རྒྱུས་སྨྲ་བ་རྣམས་ཀྱིས་རྒྱ་གར་གྱི་དགོན་པ་རྣམས་ཀྱི་གནས་སྟངས་མང་ཆེ་བ་ཟིག་ནཱ་ལེནྡྲའི་ཐོག་སྦྱར་བཞག་ནི་རེད། དེ་འདྲའི་གི་ད་ཕྱི་རོལ་ཕྱི་ནང་གི་གཙུག་ལག་རིག་བྱེད་མཐའ་ཡས་པ་ལ་མཁས་པའི་གི་པཎྜི་ཏ་ཆེན་པོ་ཞིག་རེད། ད་ཁོང་གིས་བསྟན་པ་ལ་བྱ་བ་ཆི་ཟིག་མཛད་ནི་རེད་ཟེར་ན། ཁོང་གིས་བསྟན་པ་ལ་བྱ་བ་ཆེན་པོ་གསུམ་མཛད་ནི་ཡིན་ཟེར་བ་ནི་རེད། ང་ཚོ་ནམ་རྒྱུན་ད་ཆོས་ཀྱི་སྒྲ་ཆེན་པོ་གསུམ་བསྒྲགས་ནི་ཡིན། གཅིག་གང་རེད་ཟེར་ན། ཁོང་དགོན་པ་ཟིག་གི་དོ་དམ་ད་གཙོ་བོ་མཁན་པོ་ཡིན་ན་དགེ་བསྐོས་ལ་བཞུགས་དུས། ད་ནཱ་ལེནྡྲ་ཟིག་ང་ཚོ་སྦྱར་བ་ནི་རེད་ར། ཚུལ་ཁྲིམས་འཆལ་བའི་དགེ་སློང་མང་བོ་གནས་ནས་ཡོང་བ་ལ་སོགས་པའི་ཐོག་ནས་སྡེ་སྣོད་གསུམ་གྱི་གཞིར་བཞག་ནི་ད་དག་ཐེར་ཆེན་པོ་བྱས་ན་སྡེ་སྣོད་གསུམ་གྱི་ཆོས་ཀྱི་སྒྲ་ཕྱིན་ཅི་མ་ལོག་པ་བསྒྲགས་ནི་ཡིན། དེ་ནས་གཉིས་པ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པའི་སྟེང་ནས། ད་མཚན་ཉིད་ཐེག་པའི་སྒོ་ནས་ཐེག་པ་ཆེན་པོའི་ལྟ་བའི་ལྟ་སྤྱོད་གཉིས་ཀྱི་ལམ་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ་གསལ་བར་བརྩམས་པའི་གི་ད་འདི་བྱས་པ་ཡིན། ད་གསུམ་པ་ནི་རྡོ་རྗེ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ། ད་རྒྱ་ཆེར་བསྒྲགས་པ་དེ་འདྲའི་གི་ཆོས་སྒྲ་ཆེན་པོ་གསུམ་བསྒྲགས་པ་ལ་སོགས་པ་ད་དེ་འདྲའི་ཟིག་གསུང་གི་ཡོད་ནི་རེད་ར། ད་ད་ལྟ་ང་ཚོ་བོད་ཡིག་གི་ཐང་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གྱི་ཐོག་ལ། ད་དེ་འདྲའི་གི་དོགས་གཞི་དང་རྩོད་གཞི་མང་བོ་ཡོད་བསྡད་ན་ཡང་། མགོན་པོ་ཀླུ་སྒྲུབ་ཀྱི་བརྩམས་ཆོས་འཁྲུལ་བ་མེད་པ་ད་ལྟ་ལོ་ངོ་སྟོང་ཕྲག་ད་གཉིས་ཟིན་མ་ཟིན་ཟིན་འགོར་བསྡད་ཡོད་པ་བོད་ཡིག་གི་སྟེང་ན་ད་མང་བོ་ཟིག་ང་ཅག་གིས་མཐོང་རྒྱུ་ཡོད་པ་དེ་རེད་ར། ད་མགོན་པོ་ཀླུ་སྒྲུབ་ཀྱི་མཛད་རྗེས་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་བསྟན་པ་ལ་བྱ་བ་མཛད་པ་ཟེར་བ་དེ་ཡང་གཙོ་བོ་གསུང་གི་འཕྲིན་ལས་ཀྱི་སྟེང་ནས་འཇོག་དགོས་རྒྱུ་ཡིན་གྱི་རེད་བསམ་གི། ད་ཁ་རྩང་གི་ང་ཅག་གིས་ཡང་། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཐུབ་དབང་སྨྲ་བའི་ཉི་མ་གསུངས་ནས། འདི་ནི་ཐུབ་དབང་སྨྲ་བའི་ཉི་མ་ཟེར་ན་ཐུབ་དབང་བཅོམ་ལྡན་འདས་ཡང་ འཇིག་རྟེན་འདི་ནས་ཆོས་སྟོན་མཁན་གྱི་སློབ་དཔོན་ཟིག་རེད་ཟེར། སྨྲ་བའི་སྒོ་ནས་སྔགས་ཀྱི་ལས་ཀ་ལས་མཁན་ཟེར་ན་ཆོག་གོ། སྨྲ་བའི་སྒོ་ནས་འགྲོ་བ་སེམས་ཅན་ལ་ཕན་ཐོགས་མཁན་ཟིག་རེད། དེ་ཐམས་ཅད་ཀྱི་ནང་ནས་ཉི་མ་ལྟ་བུ་རེད་ཟེར། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གང་རུང་མེད་དུས། ད་མགོན་པོ་ཀླུ་སྒྲུབ་ཀྱི་མཛད་རྗེས་དང་གཙོ་བོ་ལུང་གི་བསྟན་པ་ཟེར་ན་ཆོག་གི། གསུང་གི་འཕྲིན་ལས་ཀྱི་སྟེང་ནས་ཆགས་དགོས་ཀྱི་ཡོད་ནི་རེད། འོ་ན་གསུང་གི་འཕྲིན་ལས་ཀྱི་ཐོག་ནས་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ཆི་ཟིག་མཛད་ནི་རེད་ཟེར་ན། ད་འདི་རེད། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་སྟོན། ཐེག་མཆོག་རིག་ཚུལ་ཟབ་མོ་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། ད་རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ་འབྱེད་མཛད་ཟེར་རྒྱུ་འདི་གིས་ཆི་ཟིག་གསུང་གོ་ནི་རེད་ཟེར་ན། མགོན་པོ་ཀླུ་སྒྲུབ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ། ད་རྒྱལ་བ་གཉིས་པ་ལྟ་བུའི་བྱ་བ་མཛད་ནས་ཐེག་པ་ཆེན་པོའི་ཆོས་ཀྱི་སྲོལ་བཏོད་པ་རེད། ཐེག་པ་ཆེན་པོ་གི་གྲུབ་མཐའི་སྲོལ་བཏོད་པ་དེ་ད་ག་ཟིག་ཅིག་རྣམ་དཔྱོད་ཅན་ཟིག་གི་རིག་པ་ཡག་ཡག་གི་སྒོ་ནས་བཏོད་པ་མ་ཡིན་པ། སྟོན་པ་བཅོམ་ལྡན་འདས་ཀྱིས་སྔར་ནས་ལུང་གིས་ཟིན་བསྡད་པ་ཟིག་རེད། མ་འོངས་པ་ན་ཀླུ་ཞེས་བྱ་བའི་དགེ་སློང་གིས་མཐའ་གཉིས་ཀ་རྣམ་པར་སེལ་ནས་ཁོང་གི་བསྟན་པའི་རྒྱུན་འཛིན་རྒྱུ་རེད་ཅེས་སངས་རྒྱས་ཀྱིས་ལུང་བསྟན་དུས། ཐེག་པ་ཆེན་པོའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རང་གིས་ལུང་བསྟན་པའི་དགེ་བའི་བཤེས་གཉེན་ཟིག་རེད་ཟེར། ད་ལུང་བསྟན་པའི་དགེ་བའི་བཤེས་གཉེན་དེ་ཐེག་མཆོག་དབུ་མའི་སྲོལ་འབྱེད་མཛད་ཟེར་ན། ད་ཐེག་པ་མཆོག་དང་ཐེག་པ་དམན་གྱི་ཚིག་ཟིག་འདི་ནས་ཐོན་ཡོད་ནི་རེད་ར། སྤྱིར་བཏང་གི་ད་ལྟའི་དུས་སུ་ང་ཚོས་ཐ་སྙད་དུ་བེད་སྤྱོད་བཏང་ན་དེ་ཙམ་ཡག་པོ་མེད་གི་གསུངས་པ་གི། སྐུ་མདུན་ཁོང་རང་གིས་དེ་འདྲ་གསུང་གི་ར། ད་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ལྟའི་དུས་སུ་འཛམ་བུ་གླིང་གི་ནང་པ་སངས་རྒྱས་རྗེས་འབྲང་གི་ཆོས་གྲོགས་མང་པོ་ཕན་ཚུན་གཅིག་གིས་གཅིག་དངོས་སུ་འདི་རིགས་ཐུག་གོ་ནས་སྐབས། ད་ཐེག་པ་དམན་པ་ཟེར་ན་ཚིག་དེ་ཚིག་གི་དམན་ཚིག་འདྲ་ཟེར་ར། ད་དེ་ཉན་ཐོས་ཀྱི་ཐེག་པ་དང་བྱང་སེམས་ཀྱི་ཐེག་པ་ཟེར་བརྗོད་ན་ཡག་པོ་ཡོད་ས་རེད་ཟེར་བ་གི། ད་གང་ལྟར་ཐེག་པ་ཐེག་པ་ནི་ཁུར་བའི་དོན་རེད་ར། ཐེག་པ་ཞེས་པ་ནི་ཁུར་བའི་དོན་རེད། ཐེག་པ་ཆེ་ཆུང་ཟེར་རྒྱུ་འགན་ཁུར་ཆུང་ཆུང་ཟིག་ཁུར་ནོ་དང་འགན་ཁུར་ཆེན་པོ་ཟིག་ཁུར་ནོའི་དོན་རེད། དེའི་གོང་དུ་ཀླུ་སྒྲུབ་གོང་དུ་དགེ་བའི་བཤེས་གཉེན་རྣམས་ཀྱིས་འཇིག་རྟེན་ན་དར་བར་བྱེད་པའི་ཆོས་ལུགས་དུ་རང་གཅིག་པོ་ཐར་པ་མྱ་ངན་ལས་འདས་པ་ཐོབ་རྒྱུའི་འགན་དུ་ཁུར་མཁན་གྱི་དེ་འདྲའི་གི་དགེ་བའི་བཤེས་གཉེན། དེ་འདྲའི་གི་གྲུབ་མཐའ་དང་དེ་འདྲའི་གི་ལམ་སྲོལ་རྒྱ་ཆེན་པོ་དར་བར་བྱས་ནི་རེད་ར། འདི་ནས་བཟུང་སྟེ་མགོན་པོ་ཀླུ་སྒྲུབ་ཀྱིས་དེའི་འགན་གྱི་ཆེ་ཟིག་ཁུར་ནི་རང་གཅིག་པོ་མ་ཡིན་པ་མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཞི་བ་མྱ་ངན་ལས་འདས་པའི་ས་ལ་འགོད་པའི་གི་ལམ་དང་། དེའི་ལམ་དུ་གཏན་འབེབས་པའི་རིགས་ཀྱི་གཞུང་ལུགས་དང་། དེའི་སྲོལ་དུ་བཏོད་ནི་རེད། དེའི་སྲོལ་དུ་ད་ཆི་ཟིག་བཏོད་ནི་རེད་ཟེར་ན། ལྟ་སྤྱོད་གཉིས་ཀྱི་སྟེང་ནས་བཏོད་ནི་རེད། གཙོ་བོ་ལྟ་བའི་སྟེང་ནས་བྱུང་ནི་རེད་ར། དེ་འབྱེད་མཛད་ད་ཇི་ལྟར་ཞུ་བ་རེད་ཟེར་ན། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་སྟོན། རྟེན་འབྱུང་རིག་ཚུལ་ཟབ་མོ་གསལ་མཁས་པ་ཟེར། གཙོ་བོ་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་རྒྱས་པར་མཛད་པའི་སྟེང་ནས་བཀྲལ་ནས་བྱུང་ནི་རེད་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་ཆོས་དང་དེའི་ནང་ནས་ཤེར་ཕྱིན་རྗེས་འབྲང་འདུག་གསུམ་ལ་སོགས་པ་ཀླུ་ཡུལ་ནས་གདན་དྲངས་ནས་འོང་ནི་ཡིན་ཟེར་ན། ད་ལྟ་འདི་བཤད་སྲོལ་ཡོད་ནི་རེད་ར། གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་གོང་ནས་ཤེར་ཕྱིན་གྱི་མདོ་སྡེ་མང་བོ་ཟིག་འཇིག་རྟེན་དུ་བཀའ་བསྡུ་བྱས་ནས་ཐུན་མོང་གི་སྤྱོད་ཡུལ་དུ་གྱུར་བསྡད་ཡོད་པ་གསལ་བོ་རེད་ར། གསལ་བོ་ཡིན་ས་རེད་ད། དེའི་ཕྱིར་འོང་ན་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་བའི་རྣམ་གཞག་གི་ཐོག་ནས་ད་སྔར་གྱི་སྲོལ་དང་མི་འདྲ་བ་བྱས་པ་རེད། ད་བྱུང་རབས་སྨྲ་བ་མང་བོ་ཟིག་གིས་ཆི་ཟིག་རེད་ཟེར་ན། ཐེག་ཆེན་པ་ཟེར་རྒྱུ་དེ་ཀླུ་སྒྲུབ་ཀྱི་གསར་རྩོམ་ཡིན་ནི་རེད་མ་གཏོགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཟིག་མ་རེད་ཟེར། ཡིན་ནའང་ཉན་ཐོས་པ་རྣམས་ལ་གྲགས་ཤིང་གྲུབ་པའི་མདོ་རྣམས་ཀྱི་ནང་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དབང་པོ་ཤིན་ཏུ་རྣོན་པོ་ལ་གསུངས་པའི་ཆོས་སྐོར་ཟིག་ཁོང་གིས་ཡོངས་ཁྱབ་ཏུ་གསུངས་མེད་ཟེར་རྒྱུ་འདྲ་འདྲའི་ཚིག་དང་། དེ་ནས་རང་བཞིན་གྱིས་མ་གྲུབ་པ་སྤྲོས་པ་དང་བྲལ་བ་ཟེར་གྱི་ཚིག་དེ་འདྲའི་ཉན་ཐོས་ཀྱི་མདོ་སྡེའི་ནང་ནའང་སླེབས་བསྡད་ཡོད་ནི་རེད་ར། མགོན་པོ་ཀླུ་སྒྲུབ་ཀྱི་གོང་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་གྲུབ་མཐས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་མདོ་གི་ནང་གི་ཚིག་ཁ་ཤས་ལ་རྩ་བ་ཉིད་ནས་འགྲེལ་བ་རྒྱག་མ་ཐུབ་པ་ལྷག་བསྡད་ཡོད་རེད། ད་ལྟའི་ང་ཚོ་ཐུན་མོང་ཡོངས་གྲགས་ཀྱི་དབང་དུ་བྱས་ན། ཉན་ཐོས་རང་གི་མདོ་སྡེའི་ནང་དུ་ཡོད་པའི་ཚིག་ཉན་ཐོས་རང་གི་གྲུབ་མཐས་ཀྱིས་འགྲེལ་བཤད་གསལ་བོ་ཟིག་བྱེད་མ་ཐུབ་པའི་ཚིག་དེ་དག་གི་དོན་མགོན་པོ་ཀླུ་སྒྲུབ་ཀྱིས་ཤིན་ཏུ་རིགས་པའི་ལམ་རྒྱ་ཆེན་པོའི་ངང་ནས་བཀྲལ་ཡོང་དུས། དེའི་གི་རྩ་བ་དེ་སངས་རྒྱས་ཀྱི་གསུང་ལ་ཐུག་མེད་ཟེར་ན་ཙི་གེ་ཟིག་ལོ་རྒྱུས་དང་དོན་དངོས་དང་མི་མཐུན་པ་རེད། དེས་ན་ང་ཚོ་ཐུན་མོང་གི་བྱུང་རབས་ཀྱི་དབང་དུ་བྱས་ན། ཐེག་པ་ཆེན་པོ་གི་རྩ་བའི་གི་ལྟ་གྲུབ་ཀྱི་ཁུངས་དེ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་བསྡད་ཡོད་པ་དེ་གསལ་བོ་རེད། དེས་ན་ད་རྩ་བའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་ཆོས་ཐམས་ཅད་ཀྱི་རྩ་བ་བདེན་པ་བཞིའི་སྟེང་ནས་གསུངས་པ་རེད་ར། འཁོར་བ་ལ་འཁྱམས་པ་དེ་བདེན་པ་དང་པོ་གཉིས་ཀྱི་ནང་དུ་གསུངས་པ་དང་། འཁོར་བ་ལས་ལྡོག་པ་དེ་བདེན་པ་ཕྱི་མ་གཉིས་ཀྱི་སྟེང་ནས་གསུངས་ནས་གསུངས་དུས། མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་ཆེན་པོའི་ལྟ་གྲུབ་ཀྱི་རྣམ་གཞག་རྒྱ་ཇི་ཙམ་ཆེན་པོ་ཟིག་བཀྲལ་ཡིན་ན་ཡང་། བདེན་པ་བཞི་གི་རྩ་བའི་གི་སྒྲོམ་དེ་ལ་བཟོ་བཅོས་ཅུང་ཟད་ཀྱང་བརྒྱབ་ཡོད་མ་རེད། མེད་པར་མ་ཟད་བདེན་པ་བཞིའི་རྣམ་གཞག་དེ་ཤིན་ཏུ་གསལ་བ་ཟིག་བཀྲལ་དགོས་ན། བདེན་པ་གཉིས་ཀྱི་རྣམ་གཞག་གི་སྟེང་ནས་མ་བཀྲལ་ཐབས་མེད་རེད། ཁོང་རང་གིས་དེ་གསུངས་ནས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ནས། ད་མགོན་པོ་ཀླུ་སྒྲུབ་ཀྱིས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པའི་ཆོས་ཐམས་ཅད་པོ་ཞིབ་ཅིང་ཕྲ་བ་ཟིག་བཀྲལ་དགོས་ན། བདེན་པ་གཉིས་ཀྱི་སྟེང་ནས་མི་བཀྲལ་ཐབས་མེད་རེད་ཟེར། ད་མཐར་གཏུགས་ན་བདེན་པ་གཉིས་ཐུག་འདུག་གི། དེ་ནས་བདེན་པ་གཉིས་ཟེར་རྒྱུ་བོ་དེ་གང་རེད་ཟེར་ན། ཤེས་བྱ་ཐམས་ཅད་ཀྱི་ཐོག་ང་ཚོས་ཆི་ཟིག་དགོས་ནི་རེད་གོ། ཁུར་གི་མཐར་ཐུག་གི་དོན་གཅིག་དང་། གནས་སྐབས་སུ་སྣང་བའི་དོན་གཅིག་ཏུ་གྲུབ་འདུག་གི། དེ་ལྷ་ཡིས་བཟོས་པ་ཡང་མ་རེད། མིས་བཟོས་པ་ཡང་མ་རེད། ཁྲིམས་ཀྱིས་བཟོས་པ་ཡང་མ་རེད། དཔལ་ཡོན་གྱིས་བཟོས་པ་ཡང་མ་རེད། གང་རེད་ཟེར་ན། དངོས་པོ་རྣམས་ཀྱི་རང་རང་གི་སྟེང་གི་ཆོས་ཉིད་རེད་ཟེར་བ་རེད། དངོས་པོ་རྣམས་དཔེ་འཇོག་ན་མདུན་གྱི་མདུན་ཅོག་ལྟ་བུ་ཟེར་ན། མདུན་ཅོག་གི་སྟེང་དུ་ང་ཚོའི་དབང་སོགས་ཡུལ་ལྔ་དང་། ང་ཚོའི་བློ་རིག་པ་འདི་དག་ལ་སྣང་བའི་དབྱིབས་དང་ཁ་དོག་ཟླུམ་པོ་གྲུ་བཞི་ལ་སོགས་པའི་རྣམ་གཞག་གཅིག་དང་། རྣམ་གཞག་འདི་ཙམ་གྱིས་མ་ཚིམ་པར་ད་དུང་མདུན་ཅོག་ཁོ་རང་གི་དོན་དངོས་ཆི་མོ་ཟིག་རེད་བསམ་དུས། ང་ཚོའི་རྣམ་གཞག་འདི་ཐམས་ཅད་བློ་ངོ་ནས་ཡལ་འགྲོ་བའི་རང་བཞིན་དེ་གཉིས་ཀ་མདུན་ཅོག་ཁུར་གི་སྟེང་གི་རང་བཞིན་དུ་གྲུབ་བསྡད་པ་ཟིག་རེད། དེ་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་པ་ཟིག་རེད། ཁྱབ་དུས་རྩ་བའི་ཆོས་ཉིད་དེ་གཞིར་བཟུང་ནས་ད་དེའི་ཐོག་ནས་བདེན་པ་བཞིའི་རྣམ་གཞག་བཤད་ན་ཡོང་གི་རེད་མ་གཏོགས། དེ་གཞིར་མ་བཟུང་བ་ཡིན་ན་ཀུན་འབྱུང་བདེན་པ་གསལ་བོ་ཟིག་བཤད་མི་ཤེས་གི། ཀུན་འབྱུང་བདེན་པའི་རྣམ་གཞག་ཞིབ་ཅིང་ཕྲ་བ་ཟིག་གཏན་ལ་ཕབ་མ་ཐུབ་ན་བདེན་པ་བཞིའི་རྣམ་གཞག་གཏན་ལ་ཕབ་མ་ཐུབ་པ་རེད། ཀུན་འབྱུང་བདེན་པའི་རྣམ་གཞག་ཡང་དག་པ་ཟིག་ངོས་མ་ཟིན་ན་ལམ་གྱི་བདེན་པ་ཡང་དག་པ་ཟིག་ངོས་མི་ཟིན་གི་ཟེར་ནི་རེད་ར། དེ་སོང་དུས་མགོན་པོ་ཀླུ་སྒྲུབ་ཀྱིས་གཙོ་བོ་དེ་ད་དེ་འདྲའི་ལྟ་གྲུབ་ཀྱི་ཟུར་དེ་བརྩམས་ཆོས་གང་གི་ནང་ནས་གསུངས་ཡོད་ནི་རེད་ཟེར་ན། རྩ་བ་ཤེས་རབ་ཀྱི་ནང་གསུངས་ནི་རེད། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་ཆོས་མང་བོ་མཛད་ཡོད་ནི་ནང་གི་རྩ་བ་ཤེས་རབ་ནི་ཁོང་གི་བརྩམས་ཆོས་ཐམས་ཅད་ཀྱི་སྲོག་ལྟ་བུ་ཟིག་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་བརྩམས་ཆོས་ཐམས་ཅད་ཀྱི་ནང་གི་གཙོ་བོའི་ནང་གི་གཙོ་བོ་རྩ་བ་ཤེས་རབ་རེད་ར། དེ་གཙོ་བོ་ཞིག་ཁྱེར་འོང་དོན་ནི་ད་ཐེག་པ་ཆེན་པོའི་ལྟ་གྲུབ་ཀྱི་རྣམ་གཞག་ཆི་ཟིག་གསལ་བར་མཛད་ནི་རེད་ཟེར་ན། ཐ་སྙད་ཀྱི་བདེན་པ་དང་ཀུན་རྫོབ་ཀྱི་བདེན་པ་གཉིས་ཀ་ངོ་བོ་གཅིག་ཡིན་པ་ལ་དོན་གྱི་ལྡོག་པ་ཐ་དད་ཡིན་པ། འདིའི་བདེན་གཉིས་ཀྱི་རྣམ་གཞག་གི་སྲོལ་རྒྱ་ཆེར་བཏོན་ནི་རེད། དེ་བཏོན་ཁྱེར་འོང་དུས་འགའ་ཞིག་གིས་ཀླན་ཀ་བྱས་ན། ཁྱོད་ཀྱིས་ཇི་ལྟར་གསུངས་པ་དེ་སངས་རྒྱས་ཀྱི་མདོ་མང་བོ་ཟིག་དང་མི་མཐུན་གི་ཟེར་དུས། ད་སངས་རྒྱས་ཀྱི་གསུང་ལ་དྲང་དོན་དང་ངེས་དོན་གྱི་ཁྱད་པར་ཕྱེ་ནི་རེད། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་ང་ཚོ་ལ་དྲང་དོན་དང་ངེས་དོན་ཟེར་གྱི་ནི་འདྲ། བདེན་པ་གཉིས་ཟེར་གྱི་ནི་འདྲ། སྟོང་རྟེན་འབྱུང་ཟུང་འཇུག་ཟེར་གྱི་ནི་འདྲ། སྣང་སྣང་གོམས་ཆེ་སོང་ནི་གི་ཚིག་དེ་དག་ལ་བྲོ་བ་མེད་པ་ལྟ་བུ་ཟིག་ཆགས་བསྡད་ཡོད་རེད། རེད་དེ། ལོ་ངོ་2000་ཡར་མར་ཟིག་གི་གོང་ཡར་སོང་མགོན་པོ་ཀླུ་སྒྲུབ་རང་གི་དུས་ཡག་ཞིག་སྦྱར་ཚིག་གི་ཚིག་འདི་དག་ཐམས་ཅད་པོ་སངས་རྒྱས་ཆོས་ལུགས་ཀྱི་ལོ་རྒྱུས་ཀྱི་སྤྱོད་མཚམས་རེ་རེ་མཚོན་བྱེད་ཀྱི་ཐ་སྙད་ཏག་ཏག་རེད། དྲང་དོན་དང་ངེས་དོན་གྱི་ཁྱད་པར་ཟིག་ཤེས་ནོ་དེ་གི་ཐོག་ནས་ད་ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་གསུང་ཁས་མ་བླངས་པ་མ་རེད་ར། དྲང་དོན་རེད་ཟེར་གི་འདུག་རྒྱུ་དེ་གི་སངས་རྒྱས་ཀྱི་གསུང་ཁས་མི་ལེན་ཟེར་ནི་མ་རེད། སངས་རྒྱས་ཀྱི་གསུང་འདི་དོན་དམ་བདེན་པ་དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་བསྟན་བྱེད་ཀྱི་ཚིག་ཟིག་མ་རེད་ད། སངས་རྒྱས་ཀྱིས་དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་མ་མཁྱེན་པར་གསུངས་པ་མ་རེད། གདུལ་བྱ་རྣམས་ཀྱི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་གཟིགས་པའི་སྒོ་ནས་འདི་དང་འདི་ལྟ་བུ་གསུངས་པ་རེད་མ་གཏོགས། སངས་རྒྱས་ཀྱི་མདོ་སྡེ་གཅིག་གི་ནང་ན་དེ་ཁོ་ན་ཉིད་གསལ་བར་རྟོགས་ནི་ད། མདོ་སྡེ་གཅིག་གི་ནང་ནས་དེ་ཁོ་ན་ཉིད་ཀྱི་དོན་གཞན་པ་ཟིག་གསུང་གི་ཡོད་ན། དེ་གདུལ་བྱའི་དགོས་པའི་དབང་གིས་གསུངས་པ་རེད་མ་གཏོགས། མ་རྟོགས་པ་མ་རེད། མ་རྟོགས་པ་ཡིན་ན་ཀུན་པོའི་ནང་ན་རྟོགས་མ་དགོས་པ་རེད་དེ། སངས་རྒྱས་ཀྱི་གསུང་རེ་རེའི་ནང་ནས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཇི་བཞིན་ཕྱིན་ཅི་མ་ལོག་པ་བསྟན། ལ་ལའི་ནང་ན་རང་རྐྱ་བས་གྲུབ་པ་དང་རང་ངོས་ནས་གྲུབ་པ་ལ་སོགས་པ་གསུངས་པ་ཡོད་དུས། དེ་དག་ཐམས་ཅད་སེམས་ཅན་ལ་ཕན་པའི་དོན་དུ། སེམས་ཅན་ལ་དགོས་དབང་གིས་གསུངས་ནི་ཟིག་རེད། དེས་ན་དོན་དམ་བདེན་པ་བརྗོད་བྱའི་གཙོ་བོར་བྱེད་པའི་གཞུང་འདི་ཐམས་ཅད་པོ་དེ་ངེས་པའི་དོན་རེད། གཞན་པ་རྣམས་ཀུན་རྫོབ་བདེན་པ་བརྗོད་བྱའི་གཙོ་བོར་བྱེད་པའི་གཞུང་འདི་ཐམས་ཅད་དྲང་དོན་རེད་ཟེར་ནས་སངས་རྒྱས་ཀྱི་གསུང་རབ་ལ་དྲང་ངེས་ཀྱི་ཁྱད་པར་ཕྱེ་ཡ་རེད། དངོས་སུ་མགོན་པོ་ཀླུ་སྒྲུབ་ཀྱི་གསུང་རང་གི་ནང་དུ་དྲང་དོན་ངེས་དོན་ཟེར་རྒྱུ་གི་ཚིག་དེ་སླེབས་ཡོད་མ་རེད་ར། ཚིག་དེ་སླེབས་ཡོད་ནི་མ་རེད། ཐ་སྙད་དུ་སླེབས་མེད་ན་ཡང་མགོན་པོ་ཀླུ་སྒྲུབ་རང་གི་དགོངས་པའི་ནང་དུ་དྲང་དོན་ངེས་དོན་གྱི་དོན་དག་གསལ་བོ་ཐོན་གདའ་གི་ཟེར། ད་ཆི་ཟིག་ཐོན་གདའ་གི་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་ད་དཔེར་ན་རིན་ཆེན་ཕྲེང་བའི་ནང་ལྟ་བུ་ཟེར་ན། ཁ་ཅིག་ལ་ནི་གཉིས་བསྟན་པ། ཁ་ཅིག་ལ་ནི་གཉིས་མི་བསྟན། ཟབ་མོ་ཁམས་དྲུག་རྒྱུན་འཇུག་པ། སྟོང་ཉིད་སྙིང་རྗེ་སྙིང་པོ་འཇུག། བྱང་ཆུབ་སྒྲུབ་པ་ཁ་ཅིག་ལ་བ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་རང་རང་གི་ཁམས་དང་མོས་པ་དང་བསམ་པ་མཁྱེན་སོང་ནི་ད། ད་ཞི་བ་མྱང་འདས་ལ་བགྲོད་པའི་ལམ་གྱི་རིམ་པ་གི་ཐོག་ནས་གོ་རིམ་བཞིན་དུ་ལ་ལ་མཐོ་གང་འགྱོ་སའི་ལམ་བསྟན། ལ་ལ་འདོམ་གང་འགྱོ་སའི་ལམ་བསྟན། རིམ་པ་བཞིན་དུ་འདི་རིགས་བསྟན་ཡོད་གི་ཟེར་དུས། དེའི་ནང་ནས་སངས་རྒྱས་ཀྱིས་གང་གསུངས་པ་ཐམས་ཅད་ངེས་དོན་མཐར་ཐུག་མིན་པ་དེའི་དགོངས་པ་དེ་གསལ་བོ་ཡིན་ནི་ནང་ཐོན་འདུག་གི་ཟེར། དེ་མ་གཏོགས་དྲང་དོན་དང་ངེས་དོན་ཟེར་རྒྱུའི་ཐ་སྙད་རང་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ནས་གི་གཅིག་གི་རྙེད་གི་ཡོད་མ་རེད་ར། དེ་སོང་ན་བདེན་པ་གཉིས་ཀྱི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཐམས་ཅད་ཀྱི་དོན་བདེན་པ་གཉིས་ཀྱི་རྣམ་གཞག་གི་སྒོ་ནས་བཀྲལ་བ་དེ་གིས་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཉིད་རིག་པའི་གྲུབ་མཐའི་ལམ་སྲོལ་གསར་བ་ཟིག་ཕྱེ་ནི་རེད། དེ་ལ་ཐེག་པ་ཆེན་པོའི་ལམ་སྲོལ་རེད་ཟེར་ནི་རེད། གསུང་རབ་ལ་དྲང་དོན་དང་ངེས་དོན་གྱི་ཁྱད་པར་ཕྱེ་བ་དེའི་ཐོག་ནས་ད་བདེན་རྟོན་པ་བཞི་གི་སྙིང་སྟོབས་དེ་བྱུང་ནི་རེད་ར། ད་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ནི་རེད། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་མི་རྟོན་ཟེར་ནི་རེད། གང་ཟག་ལ་མི་རྟོན་ཆོས་ལ་རྟོན་ལ་སོགས་པ། མཐར་ཐུག་སོང་ན་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་དེ་གསུང་བ་པོ་སངས་རྒྱས་ཡིན་ན་འདྲ། བྱང་སེམས་ཡིན་ན་འདྲ། སྐྱེ་བོ་ཕལ་བ་ཟིག་ཡིན་ན་འདྲ། གསུང་བ་པོ་གཙོ་བོ་ནི་གསུང་བྱའི་ཆོས་དེ་གི་ནང་དོན་དེ་ཡིན་ཟེར། གསུང་བྱའི་ཆོས་དེ་ཡང་ཚིག་གི་རྒྱན་སྙན་མིན་དང་ཚིག་གི་དག་ཆ་ཡོད་མེད་དང་ཚིག་དེ་སྤྱིར་བཏང་གལ་ཆེན་པོ་ཟིག་རེད། ད་དེ་གཙོ་བོ་མིན། དེའི་ནང་གི་བརྗོད་བྱའི་དོན་དེ་དངོས་ཡོད་གནས་ཚུལ་དང་མཐུན་མི་མཐུན་ལ་ལྟ་རྒྱུ་ཡིན་ཟེར་ནི་རེད། འོ་ན་དངོས་ཡོད་གནས་ཚུལ་ཟེར་རྒྱུ་སུ་ཟིག་གིས་ཐག་བཅད་དགོས་གི་ཟེར་ན། སྤྱིར་བཏང་གི་ང་ཚོ་གི་སྐྱེ་བོ་རང་ག་བའི་རྒྱུད་ཀྱི་ཤེས་པ་དང་། ང་ཚོའི་བློ་འདི་སྒོམ་བྱུང་གི་བློ་ལ་བརྟེན་ནས་ད་སྦྱང་ཐབས་ཁྱད་པར་ཅན་གྱི་སྦྱངས་ན། ངོ་བོ་དེ་ཉིད་གསལ་བར་སྣང་བའི་ཤེས་པ་གི་རིམ་པ་གཉིས་ཡོད་གི། དེ་གཉིས་ནང་ནས་གང་ལ་རྟོན་རྒྱུ་ཡིན་ཟེར་ན་ཡེ་ཤེས་ལ་རྟོན་རྒྱུ་ཡིན་གསུངས་ནི་རེད། ད་དེ་གཙོ་བོ་ཡིན་ཟེར་ན་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་དེ་མཐར་ཐུག་སོང་ན་ཟབ་མོ་ཡིན་སོང་ན། གང་དངོས་ཡོད་གནས་ཚུལ་དང་མཐུན་པ། གང་བདེན་པ་དང་མཐུན་པ་དེ་སངས་རྒྱས་ཀྱི་དགོངས་པ་ཡིན་པ་བཀྲལ་རྒྱུ་གི་ལམ་སྲོལ་དེའི་སྒོ་ཕྱེ་ན། ད་ལྟ་ཐེག་པ་ཆེན་པོའི་ཆོས་དེ་ཤིན་ཏུ་མཚན་ཉིད་རིག་པ་དར་རྒྱས་ཡོང་རྒྱུ་གི་སྒོ་ཆེན་པོ་དེ་འདྲ་ཟིག་ཕྱེ་ནི་རེད། ད་དེ་གསུང་གི་འཕྲིན་ལས་ཀྱི་དབང་དུ་བྱས་ན་ད་གང་རེད་ཟེར་ན། རྒྱལ་ཡུམ་རྒྱལ་བའི་ཡུམ། རྒྱལ་བའི་ཡུམ་ཟེར་ན་རྒྱལ་བ་སྐྱེ་ས་བོ་རེད་ར། རྒྱལ་བ་ཐམས་ཅད་གང་ལས་བྱུང་གོ་ནི་རེད། ཁ་རྩང་གི་ཅི་ཚིག་གོང་མ་བོ་ནང་ནས་ཟེར་ནོ། རྒྱལ་བ་ཐམས་ཅད་ཀྱི་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་ལམ་ཉམས་སུ་བླང་བ་ལ་བརྟེན་ནས་བྱུང་གོ་ནི་རེད། ལམ། ལམ་ཉམས་སུ་བླང་བ་ཟེར་ནོ་ཆི་མོ་ཟིག་ཡིན། ངོ་བོ་དེ་ཁོ་ན་ཉིད་མཁྱེན་པའི་ཡེ་ཤེས། དེ་བྱང་ཆུབ་ཀྱི་སེམས་ཀྱི་གྲོགས་བྱས་ནས་ཐབས་ཤེས་ཟུང་འབྲེལ་གྱི་ལམ་ཉམས་སུ་བླང་བ་དེ་ནི་དུས་གསུམ་གྱི་རྒྱལ་བ་ཐམས་ཅད་འཁྲུངས་ནི་རེད། འདས་པའི་སངས་རྒྱས་ཡིན་ན་དེ་རེད། ད་ལྟའི་སངས་རྒྱས་ཡིན་ན་དེ་རེད། མ་འོངས་པའི་སངས་རྒྱས་ཡིན་ན་དེ་རེད། ཡེ་ཤེས་མཐར་ཕྱིན་པ་ཐོབ་པའི་ལམ་ཟིག་གི་མིང་སངས་རྒྱས་ཟེར་ནི་རེད་ར། ཡེ་ཤེས་མཐར་ཕྱིན་པ་ཟེར་རྒྱུ་དང་མཐར་མ་ཕྱིན་པ་ག་ལེ་ག་ལེ་གོམས་ནས་མཐར་ཕྱིན་དགོས་དུས། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས་ཐམས་ཅད་བྱོན་སའི་ལམ་གཅིག་མིན་ཡོད་མ་རེད། ལམ་གཅིག་མིན་མེད་དོན་གང་རེད་ཟེར་ན། དངོས་ཡོད་གནས་ཚུལ་གཅིག་མ་གཏོགས་ཡོད་མ་རེད། ངོ་བོ་རྣམ་མཁྱེན་བདེན་དོན་མཐར་ཐུག་དེ། སངས་རྒྱས་བཅོམ་ལྡན་འདས་རྣམས་འཇིག་རྟེན་ན་བྱུང་ཡང་རུང་། མ་བྱུང་ཡང་རུང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་ན་བྱོན་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཆགས་སོང་བ་མ་རེད་ར། གདོད་མའི་དུས་ནས་ངོ་བོ་རྣམས་གྲུབ་ཙམ་ནས་ངོ་བོ་རྣམས་ཀྱི་ཡོད་ལུགས་དེ། ཡོད་ལུགས་ཁོ་རང་རང་བཞིན་གྱིས་མ་གྲུབ་པ་དང་བདེན་པར་མ་གྲུབ་པ་ཡིན་དུས། ངོ་བོ་རྣམས་ཀྱི་ཆོས་ཉིད་ལ་གསལ་བ་ཉིད་ནས་འགྱུར་བ་མེད་དུས། དུས་གསུམ་གྱི་སངས་རྒྱས་ཐམས་ཅད་པོ་བྱོན་པའི་ལམ་གཅིག་མ་གཏོགས་ཡོད་པ་མ་རེད་ཟེར། དེ་ཁོ་ན་ཉིད་མཁྱེན་པའི་ཡེ་ཤེས་ཉམས་སུ་བླང་བའི་ལམ་ལ་བརྟེན་ནས་བྱུང་དགོས་རེད་ཟེར། དེས་ན་ད་དུས་གསུམ་གྱི་རྒྱལ་བ་ཐམས་ཅད་བྱུང་བའི་ལམ་དེ་ང་ཚོ་སྐྱེ་བོ་རྣམས་ལ། སྐྱེ་བོ་རང་ག་བ་རྣམས་ལ་བསྟན་ནས། ཐར་པ་དོན་དུ་གཉེར་མཁན་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་གྱི་གང་ཟག་རྣམས་ལ་བསྟན་དགོས་དུས་ཆི་ཟིག་བསྟན་དགོས་ནི་རེད་ཟེར་དུས། བརྒྱུད་པ་ངག་གི་ལམ་ནས་མ་བསྟན་ན་བསྟན་སྲོལ་ཡོད་ནི་རེད། ཡོད་ནི་མ་རེད་ཟེར་ན། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་ཟེར་ནས། རང་རང་ལ་དམ་པའི་དོན་ཟེར་རྒྱུ་སྐྱེ་བོ་རང་ག་བའི་མིང་དང་ཚིག་དང་ཐ་སྙད་ཀྱི་ཕུང་པོ་འདི་དག། ཡང་ན་ང་ཚོ་ལ་སྣང་ནས་རི་ར་བ་ཁང་ཁྱིམ་ཀུན་རྫོབ་ཀྱི་ཆོས་འདི་དག་འདིའི་སྐུལ་ཚིག་ཏུ་མ་བརྒྱུད་ན་དོན་དམ་པའི་ལམ་རྩ་བ་ཉིད་ནས་འགྲོ་ཚུལ་མེད་དུས། ད་གཞུང་ཤེར་ཕྱིན་ཟེར་ན་ཆོག་གོ། ཐེག་པ་ཆེན་པོ་གི་ལམ་དང་འབྲས་བུ་གཏན་ལ་ཕབ་པའི་གཞུང་ལུགས་དེ་ད་ཤིན་ཏུ་གལ་ཆེན་པོ་ཆགས་འདུག། དེའི་གཞུང་ལུགས་ཀྱི་དོན་དེ་མཐའ་གཉིས་དང་བྲལ་བའི་དོན་མགོན་པོ་ཀླུ་སྒྲུབ་པོའི་རིགས་པ་ཤིན་ཏུ་ཟབ་མོའི་ལམ་ནས་ད་ཁོང་རང་གིས་གསལ་བོར་བྱས་ནི་རེད་ཟེར། གསལ་བོར་བྱེད་རྒྱུའི་རིགས་དོན་གང་རེད་ཟེར་ན། རྟེན་འབྱུང་ཟབ་མོའི་དོན་རེད། གསལ་བོར་བྱེད་རྒྱུ་གི་རིགས་པ་མཐའ་ཡས་པ་ཟིག་ད་རྩ་བ་ཤེས་རབ་ཀྱི་དང་མཐའ་ཡས་པ་ཟིག་བྱུང་བ་ནི་རེད་ར། སྤྱིར་ཁ་རྩང་གི་ཆེད་ཀྱི་ཟེར་རྒྱུ་བོ་དེ་རེད། ཐེག་པ་ཆུང་ངུ་ཡིན་ན་འདྲ། ཐེག་པ་ཆེན་པོ་ཡིན་ན་འདྲ། གཉིས་ཀ་རྩ་བའི་ཆ་ནས་བདེན་པ་བཞི་དོན་དུ་ད་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་བཏང་ནས་གོ་རིམ་གྱི་ཐོག་ནས། དེའི་སྐུད་པ་དེའི་ཐོག་ནས་བལྟས་ན་ཐེག་པ་ཆེ་ཆུང་གཉིས་ཀ་བདེན་བཞིའི་དོན་གྱི་གོ་རིམ་གྱི་ཐོག་ནས་གྲུབ་མཐའ་གི་འགྱུར་ལྡོག་ཏུ་བྱུང་བ་ནི་རེད། ད་རུང་ཡང་གཞན་པ་ཟིག་བལྟས་ན་རྟེན་འབྲེལ་ཟེར་རྒྱུའི་ཚིག་འདིའི་ཐོག་ནས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རྟེན་འབྲེལ་ར་འབྲེལ་བ་རྒྱག་སྟངས་གཅིག་ཡོད་གི་ར། དབུ་མ་བ་རྟེན་འབྲེལ་ར་འབྲེལ་བ་རྒྱག་སྟངས་གཅིག་ཡོད་གི། སེམས་ཙམ་པ་རྟེན་འབྲེལ་ར་འབྲེལ་བ་རྒྱག་སྟངས་གཅིག་ཡོད་གི། རྟེན་འབྲེལ་ཞེས་པའི་ཚིག་འདིའི་དོན་རྒྱ་ཇེ་ཆེ་ཇེ་ཆེར་བཏང་ཁྱེར་འོང་ན་ཐེག་པ་ཆེན་པོའི་དོན་དུ་དེར་ཡང་གསལ་བོར་ཤེས་ཡོང་ནི་རེད། ཨོ་ད་གི་ཆ་འགོར་སོང་ཟིག་ད་སང་ཉིན་གནངས་ཉིན་ད་རུང་དེའི་སྔ་མ་ནས་ཁྲིད་གི་ག་ལེ་ག་ལེ་ང་ཅན་འགྱོ་དང་ཨ་ཡ།